སྐྲ་ཞིབ་བཟོས་ཡིན་པའི་སྐད་ཆ་ཟེར་ལོ། སྐྲ་དེ་ཐུང་དུ་དྲག་ར། ཏིས་ཐུག་ཐུག་བྱས་བྱས་ཡ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་སི་ཊེ་ཤན་སླེབས་ཚར་སོང་། གནམ་གཤིས་བིའུ་དེ་ད་ད་ལས་བིའུ་དེ་སྟོན་བྱེད་དུ་སླེབས་ཡིན་པ་ཁྱོད་རང་ཚོ། བིའུ་དེ་སྨྱོན་པ་རེད་ལ་ཡིན་ཆེ་ད། ཤ་ཚོགས་ཤི་དུ་ད། ཧོ། ཡ་ད། འགྲོ་ར་ད་དེ་རིང་ང་རོགས་པ་དེ་ཚོ་མཉམ་དུ་ང་ཚོ་ཁ་ལག་ཟ་ག་མཉམ་དུ་འགྲོ་ཡ་ཕྱིན་ཡིན། ད་འོ་དེ་ཁ་ལག་ཟ་ག་འགྲོ་བསྡད་ཡོད། ཨ་ནི་ངའི་སི་ཊེ་ཤན་ནི་ར་དེ་རིང་ར། སེ་ཊར་ཌེ་སན་ཌེ་ར། ཊེན་མི་འདུག་ར་ཆུ་ཚོད་1་1་བྱས་ལས་མ་ཤི་མི་འདུག་ད་ང་9་དང་སྐར་མ་54ནང་ཐོན་ཧ་གོ་ཨ་ཡིན་འདྲ་ཐར། Oh my God རེད་ཤག་ལ་ཡིན་ཆེ། ད་འགྲོ་བསྡད་ཡོད་ར། ད་ཤི་ལེ་ཕྱིན་འདུག་ད་དེ་སི་ཊེ་ཤན། ཊེན་ནང་འགྲོ་བསྡད་ཡོད་ས་ད་ཅིན་ཊེན་གསུམ་བརྗེ་པོ་རྒྱག་ཚེ། Let's see ད་ག་བ་སླེབས་འདུག་ཁྱེད་རང་ཚོར་སྟོན་གོ་ཨ། ད་དེ་སླེབས་རེད། ལ་བུ་ཤེ་ཡིན་ནི་ཅིག་ལ་ལོ་བུ་ཤེ་རེད་ཀྱི་ལ་བུ་ཤེ་རེད་ཅིག་ལ། ཨོ་དེ་ལ་ར། ཁ་ལག་ཅིག་ཟ་ག་ལིང་ད་ངས་ཁྱོད་ཚོ་ག་འགྲོ། ད་སླེབས་ཚར་ཡོད་མ་རེད་ད་དཀོན་མཆོག་བ་ཤོར་འགྲོ་ཚར། བ་སླེབས་ཚར་སྟེ། ཨ་ཡ་ཡ། ད་ང་ཚོ་ཟ་ཁང་དེ་སླེབས་ཟིན་ར། ཁྱེད་རང་ཚོར་སྟོན་དགོས་ད། ཏྲ་ར་ད་འདི་རེད། ཀོ་སེ་ལི། Oh my God. ཆེ་ཐག་ཆོད་ད་ཝའོ། དེ་རིང་ཆང་ཚ་འགྲོ་རྒྱ་ཡིན་ཟེར་ཏེ། ཡ་ཡི་ཆེན་པོ་འདུག་གི། ཝའོ། ཡ་ཡི་ཆེན་པོ་འདུག་ད་ང་ཚོ་དེ་རིང་ཁ་ལག་ཏར་ཀ་ལེན་པ་མཉམ་པོ་འགྲོ། གྲོགས་ཡོད་ད་ད་འདི་རྒྱ་གར་ག་ཅིར་ད་ལོ། པ་ཀི་སི་ཐན་ནི་རེད་མི་འདུག་ད་ཨིན་ཌི་ཡན་ནི་རེད་མི་འདུག་འདི་རེད་ཤག་ང་ཚོ་ནེ་པཱལ་གི་ཡོ། ནེ་པ་ལི་དང་ཨིན་ཌི་ཡན་མིག་སི་རེད་ཤག་ར། སོ་ད་ཁ་ལག་ཞིམ་པོ་རེད། འདི་ལ་སི་པེ་ཤ་ལི་ག་རེ་འདུག་ལབ་ན་མོ་མོ་འདུག་མོ་མོ། མོ་མོ་མ་རེད་ད་མོ་མོ་སི། མོ་མོ་སི། ད་ལའིབ་གྷི་རིལ་ཨེཊ་པར་ལ་ཤི་མོ་མོ་སི། ད་ད་ད་མ་རེད་མ་ཅར་ལ་འགྲོ་ས་དགོས་འདུག་ཨ་ས། ཨེ་འདྲ་མང་པོ་ལི་མར་ད་སོ་སོ་སོ་འགྲོ་ཡ་ཞིམ་མདོག་གོ་འདུག་དེ། ས་ལ་དུ་ཡོད་ཞིམ་མདོག་གོ་འདུག་ཨང་མ་དེ། བི་ཊུ། ས་ལ་ཞིམ་མདོག་གོ་འདུག་ཡ་ད་དེ་འདྲ་གུ་གཉིས་ལན་རེ་སི་ཊར་ཊི་བྱེད་ས། ཡ། ཅི་ཀེན་རེད་ཤག་ར། འདི་ཅི་ཀེན་རེད་ཤག་ར། ཕི་རིཊ་འདུག་ར། ཨ་ནི་ནཱན་དེ། ཨོ། དེ། འདི་ཅི་སི་ཅི་སི། ཅི་ལི་ཅི་ཀེན། འདི་ཨོ་ནི་ཡན་འདི་རེད། འདི་ག་རེད། ཅ་ར། Oh my God. ད་འདི་མ་རེད་ཅེ་འདི་རེད། ཅི་ཀེན་ཊི་ཀ་ཀེ་ར་ཚོ་འདི་རེད། ནེག་སི། འདི་ཞིམ་མདོག་གོ་འདུག་ཤ་རེད་ཤ་ཤ། འདིར་གཅིག་འདུག་སུབ་འགྲོ་ཞིག་འདུག་ར། འདི། མ་པ་ཀོ་ར་འདུག་ག་ལེ་རེད་སམ་མོ་ས། གང་ཞིག་འདི་ག་རེ་ཡིན་ན། ད་འདི་མ་ཤི་རུམ་འགྲོ་བའི་ཞིག་ཡིན་ས། ད་ལི་འདུག་པ་ནིར་ག་ཅི་འདི་འདུག་འདི་པ་པར་འདུག་འབྲས་འདུག་ཨ་ནི་བི་རི་ཡ་ནི་འགྲོ་སོག་ད་སུ་ཞིག་ཁ་ཆུ་ཐོས་སོང་ཨ་ནི། དེ་ད་པ་སི་ཏ་ཡོད་འདུག་པ་སི་ཏ་ཏག་ཏག་དེ་ཡོད་འདུག་འདི་རྒྱལ་དེ་ཅཊ་ནི་འགྲོ་འདི་འདུག་ཝའོ་ཡོད་ཡག་པོ་འདུག་གེ། མ་ནའོ་ཡོད་འགྲོ་སི་ཏ། ངའི་འདྲ་གུ་གེང་ཚང་མ་དེ་ཟ་འདོད་དེ། གདོང་པ་དེ་འདའ། ཚང་མ་གདོང་པ་ཚུར་དེ་འདའ། ལྷ་མཛེས། ཚུར་ལྟ་ད། སངས་རྒྱས། One, two, three. འདི་རང་ལ་ཆེ། དེ་ལན་ཚ་སོས། ས་ལ། ཨི་ཏི་མི་ཏི་ཆི་ལེ། Okay. Finally ངེད་ཀྱི་ཁ་ལག་ད་ཨེ་འདྲ་འགྲོ་ཅིག་ལེ་ཡིན་པ་ཡ། ཨ་ནི་མོག་མོག་དགོས་ན་འདི་ཆོ་ཆོལ་འདུག་ར། མོག་མོག་ག་ཅིག་ངས་བི་ཌི་ཡོ་བཟོ་ཡ་ར་མ། ཕ་ཆོ་ཆོལ་ལ་ཡོད་རེད་ས། མོག་མོག་ད་ཨེ་འདྲ་དགོས་ཡོད་ན་ར། ད་ང་ཚོ་ལྟར་གོ་ར། ངེད་ཀྱི་ནཱན་རྐང་གཉིས་ལེན་ར། བྱ་ཤ་ལེན་ཡིན་པ། ཨ་ནི་འདི་ལེན་ག་ལེ་རེད། བྱ་ཤ་སྣ་ཁ་མང་པོ་ལེན། བྲོ་བ་ལྟ་ཡ་ཆེད་དུ། ཨ་མ། ཁ་ལག་བྲོ་བ་ཆེ་ལ་རྒྱ་གར་འགྲོ་འདུག་ད། ང་འདི་ཁ་ཆེ་ག་ཅིག་རེད་བསམ་སི་ར། མ་རེད་ཤི་འདི་ནེ་པ་ལི་ཨིན་ཌི་ཡན་རེད་ཤི། ཐུགས་རྗེ་གནང་། འདི་རོགས་པ་ཚང་མ་ཟ་འདོད་ད། དེའོ་ར་ཚང་མ། དེའོ་ར་ཚང་མ་དེའོ་ར། སངས་རྒྱས་ཚུར་ལྟ་ཇི་ལྟ་ཤེའོ་ལ། ཨེ་འདྲ་ཤེ་ན་ཚོ་བཟང་མ། ཇི་ལྟ་ཆེན་པོ། ཆེ་ཡ། ཆེ་ཡ་ཡག་པོ་ཆེ་ཡ། དེ་ད་ཆེ་དེ་ཡོད་ད། ཨ་གོ་ཀ་ཀ་ཅི་ནས་ཆེ་དེ་ཡོད་ད་ལེ། ཡ་ང་ཚོ་ཚང་མ་དེ་མཐོང་གི་ད་པར་ཅིག་ག་ཡིན་ད། ད་ཁ་ལག་ནི་ཧང་སང་ཡག་པོ་འདུག་ནམ་ཞག་ཡིན་འདུག་ང་པི་ལེཊ་སྟོང་པ་ཡ་ངའི་པི་ལེཊ་ཁྱེར་འགྲོ་ཟེར། སྟོང་པ་སྟོང་རྐྱང་བཏང་ཡིན་ད་ར། ངས་སྟོན་དགོས་བསམ་ཁྱེད་ཚོ་ལ་ཁྱི་ཚ་ཞིག་ད་ང་པི་ལེཊ་གཉིས་པ་ཟ་དུས་ར། ང་རང་ཚོ་ནོར་མ་ལི་ག་འདྲས་ཟ་གི་ཡོད་ད། ད་ཁྱེད་རང་ཚོ་དེ་ལ་བར་ཌེ་བཏང་ཡོད་འདུག་བར་ཌེ་བཏང་ས་ཡོད་འདུག་ར། ས་ཆ་ཡོད་ཆེན་པོ་འདུག་ར། ད་ད་ལྟ་ང་ཚོ་མོག་མོག་ལྔ་ཡིན་པ། མོག་མོག་ཁོ་ཚོ་སྐྱ་ཀ་སླེབས་འོ་ཟེར་ར། ཟོས་བསྡད་ཤག་ད་ལྟ། རའུན་ཌི་གསུམ་པ་འགྲོ་བསྡད་ཤག་ཕ་གི་ད་ལྟ། རའུན་ཌི་གསུམ་པ། རའུན་ཌི་གསུམ། རའུན་ཌི་གསུམ་པ་འགྲོ་བསྡད། དབྱངས་སྐྱིད་ད་སྙིང་རྗེ་དང་པོ་རང་རེད་ར། གསུམ་པར་ད་དབྱངས་སྐྱིད་པའི་གསུམ་པ། ཁ་ལག་ཞེ་དྲག་ཟ་ཐུབ་མི་འདུག་སངས་རྒྱས་ག་ཚོད་གསུམ་པ་ར། དཀོན་མཆོག་རྐང་སྟེགས་གསུམ་པ་ར། གཉིས་པ་རེད་རྒྱུ། ལྷ་མཛེས་ད་གསུམ་པ་རེད། ང་ད་གཉིས་པ་རེད་ད་ལྟ་གཞི་ནས། དང་པོ་དང་པོ། मिर्च चाहिए, प्याज चाहिए, कुछ भी चाहिए, कोई भी टेस्ट चाहिए बोलना। Okay, thank you. Okay, thank you. Oh, thank you. དེ་ད་ད་སྙིང་རྗེ། མོག་མོག་ཨེ་འདྲ་བཟོས་ཤི་ར། དེ་མོག་མོག་སྐྱ་ཟེར་ར། ཁོ་སྦྱིན་བདག་རེད་ཤི་ར། སྦྱིན་བདག་དེ་རྐང་དེ་ནས་སླེབས་དུས་སྙིང་རྗེ་ཡག་པོ་རེད་ད་ར། སི་པེ་ཤ་ལི་ང་ཚོ་ལ་ར་ག་རེ་དགོས་ཡོད་ན་ལབ་པ། ཁྱོད་ཚོ་འཚེར་སྣང་མ་བྱེད་ཡ་ལབ་འདུག་ག་རེ་དགོས་ཡོད་ན་བཙོང་འགྲོ་དགོས་ཡོད་ན་ཡང་ཁྱོད་རང་ཚོ་ཚ་སུ་ནས་འགྲོ་ད་སུ་ག་རེ་དགོས་ཡོད་ན་སྤྲད་དགོས་ལབ་ཤི་ར། ངས་ལྟ་དགོས་མོག་མོག་གོ་ཞིམ་པོ་ག་འདྲས་འདུག་ཨོ་ཨོ། མོག་མོག་དེ་ཁེས། གར་ད་དེ་སུ་པན་འཇོག་ཚོགས་བྱེད་དུ། ཞིམ་པོ་འདུག་ཞིམ་པོ། ཨོ། ཨོ་སུབ་ད་ད། བྱ་ཤ་མོག་མོག་རེད་བྱ། ཨ་མ་ཞིམ་པོ་འདུག་གས་ཡོད་ཞིམ་པོ་འདུག་ད་ཅི་ར་དེ་ཆོ་ཆོལ་སྟོན་ས་ཕ་ཆོ་ཆོལ་སྟོན་མི་འདུག་གས། དེ། དེ་ལ་གུ་ལབ་ཇ་མུན་འདུག་ཨ་ནི་དེ། རས་བ་རི་འདུག་ཨ་ནི་ཀེག་རེད་ཤག་ད་དེ། ཨ་ནི་དེ་ཧ་ལུ་བ་འདུག་ཧ་ལུ་བ། ཨ་ནི་དེ་ནི་ཨའི་སི་ཀྲིམ་ཟ་ཡ་ན་ཨའི་སི་ཀྲིམ་འདུག་ལེན་ཆ། ང་དེ་མཐོང་གོ་ར་མ་སི་ད་ཅི་ར། དཔེ་ཡག་པོ་འདུག་དཔེ་ཡག་པོ། རས་གུ་ལ་ད་དེ་ཨ་ནི་ཁྱིར་འདུག་ཁྱིར། ཁྱིར་ག་འདྲ་འདུག་ལྟ་བ། ཁྱིར་ཞིམ་པ་དངོས་གནས་བར་པེ་ས་བ་སུལ་དངོས་གནས། དེ་ལ་ལེན་ན་པེ་ས་བ་སུལ་རེད་ཤི་ར། ཨ་ནི་ཏག་ཏག་རོ་རེད་ཤི། བར་ཌེ་རོ་བཏང་བ་ཡིན་ན་ཨ་ནི་གུ་རུབ་རོ་ཁ་ལག་ཟ་བ་ཡིན་ན་ཏག་ཏག་རེད། དེ་ལ་ལེན་བ་ཡིན་ན་གར་དུ་ལ་བ་ཏིས་ཅིག་ག་རེ་ཟ་ས་རོ་རེད་ཤི་ར། ད་མངར་མོ་འདྲ་མ་འདྲ། ནང་18། ནང་18་19་ཞིག་ཁ་ལག་ཨ་མ་རྒྱ་གར་ཁ་ལག་རང་རེད། ད་རྒྱ་གར་ཁ་ལག་ཟ་གི་ཡོད་ན། བར་ཌེ་བཏང་ན་དཔེ་མོག་མོག་དཔེ་ཞིམ་པོ་འདུག་མོག་མོག་ཅིག་མོག་མོག་ཡོད་ཞིམ་པོ་འདུག་མོག་མོག་ཡང་ཅི་ཀིན་རེད་འདུག་ད་ཡང་། ཅི་ཀིན་རེད་འདུག་ད་ལ་སོ་ཡོད་ཞིམ་པོ་འདུག་ཁ་ལག་སྣ་ཁ་ ཞིམ་པོ་དཔེ་འདུག་ཅི་ཀིན་ནི་ན་དཔེ་ཞིམ་པོ་འདུག་ཊོ་ཊལ་སྣ་ཁ་ཡོད་འགྲོ་སོང་ན། ཕེ་རེཤ་ཕེ་རེཤ་ཅིག་འདུག་དེ་འདྲ་བཟོས་ནས་བཞག་གི་མི་འདུག་ད་ཡང་ཕེ་རེཤ་ཕེ་རེཤ་ཅིག་ཁྱིར་ཡོད་ཞིམ་པོ་འདུག་ཁྱིར་ཞིམ་པོ་དཔེ་འདུག་གས། ད་འདི་ཟ་སྟངས་རེད། པ་ནི་པུ་རི་འདུག་ད་ཡ། པ་ནི་པུ་རི་ཨོན་ལི་དགོང་དག་འདུག་ར། དགོང་དག་ལ་མ་ཞིམ་འདུག་མངར་མོ། ཚ་གུ་དེ་པ་ནི་པུ་རི་ཟ་ཡ་འདུག་ལ། ད་ད་ལྟ་བར་ཌེ་འདྲ་བོ་ཅིག་རེད་འདུག་ཡ། ཧང་སང་ཞིམ་པོ་བྱུང་། ཞིམ་པོ་བྱུང་ཟེར་བྱུང་མ། པེ་ས་བ་སུལ། པེ་ས་བ་སུལ་རེད་ཤག་ལ། ཁ་ལག་ཡོད་ཞིམ་པོ་བྱུང་སོང་། ཟ་ཁང་དེ་སྟོན་ད་སྟོན། ད་ག་ཚོད་སྟོན་དགོས་ཨ་ཝེ། མང་པོ་མང་པོ་སྟོན་མེད་དགའ་བོ་ཆགས་ཡོད། དེ་ཟ་ཁང་དེ་སྟོན་ས། མཉམ་དུ་དེ་དེ་ཟ་ར་གྲོད་ཁོག་རྒྱག་རྒྱག་ཟ་ན་དེ་ཧོ་ཊེལ་ལ་ཆོག་ཆོག་འདུག་དེ་རང་ལ་ཉར་དེ་ན་འགྲིག་ཚར། B&B ཨོ་དེ་ཀ་རག་ཅ་ཡི་འདུག་ཧོ་དེ་ལའོ་དང་ཧོ་ཆ་འདུག་ཆ་ཡི། ད་དེ་དགུན་ཁ་ཆ་རེ་ཇ་ག་ཇ་སུས་ཅན་ཅ་ཡི། རོགས་པ་པུ་ར་ཇ་ག་ཇ་སུས་རེད་དེ། ཇ་སུས་གཅིག་དེ་དོ། ཇ་སུས་གཅིག་ཕ་གི་ད་ཇ་སུས་ཤི། དེ་དོ་ལེན་དེ་ཚོང་པ་དེ། ད་མི་དེ་ཚོ་ཉོས་སུ་ཞུགས་ར་ད་དེ། སྒོར་གཞས་འཁྲབ་སར་སླེབས་ད། ད་ན་ན་ང་འདྲ་འགྲོ་ཆེ་ད་གཞས་འཁྲབ་མཁན་ག་ཚོད་ད་དེ་དང་ཆོག་དེ་ཇ་ག་ཇ་སུས་སི་སླེབས་ཚར་རེད་ལེ། ད་མི་ལི་གི་ལི་གི་བྱེད་ཀྱི་འདུག་ད་ད་སི་ཊར་ཊི་བྱེད་ས། ད་དགུན་ཁ་ར་མི་ཡོད་མ་རེད་ད། མི་ཡོད་མ་རེད་དེ། གྷ་རའུན་ཌི་ཚང་མ་སྟོང་པར། དབྱར་ཁ་ག་འདྲ་དུས་ཚང་མ་ཁེངས་ནི། དགུན་ཁ་ད་ལྟ་མི་ཡོད་མ་རེད་མཐོང་ཡ་ཁོ་ར། ཨོ། ཨོ་ནི་ཞུ་འཁྲབ་པས་ད། ཨ་མ་མ་ག་ཡིན་དེ་མི་འདུག་ཨ་མ། དེ་དེ་དེ། ཨོ་ཁྱེད་རང་གཉིས་སྐོར་ར་རྒྱག་ཕར་ཚུར། ཨོ་དེ་ཨོ་དེ་ཨོ་དེ། ཨོ་དེ། ཁོ་ཚོ་ཉན་པ་འདུག་ད། དེ། ཨ་མ་ཆིབས་འཁྲབ་འཁྲབ་དེ། དེ། དེ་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 འཁྲབ་དེ་ཞིག་འཁྲབ་འཁྲབ་ཨོ་དེ་ཨོ་དེ། ཉན་པ་འཁྲབ་དེ་ཞིག་དེ། ཉན་པ་ཡ་རེ་ལེ། དེ་དེ་ལ། ཨེ་རེ་རོ་རེ་ཞེས་སྒོར་གཞས་འཁྲབ་མཁན་མང་རུ་མང་རུ་འགྲོ་འདུག་ར། དེ་ནི་དེ་མ་གཏོགས་པ་ཞིག་མི་འདུག་ད་དེ་མང་རུ་མང་རུ་འགྲོ་འདུག་ད། མི་འདུག་ད་དེ་རྐང་གསུམ་ཞིག་མ་ཞིག་མཐོང་ཡ་མི་འདུག་ཚང་མ་སྙིང་རྗེ་དྲགས་ཁྲ་དེ་ཤོད། གཟུགས་པོ་གཅིག་ལས་གཅིག་ཡག་ག་འདུག་བུ་མོ་དེ་ཚོ་ནི། རྒྱབ་ནི་རྒྱབ་ཤི། མདུན་ནི་ཡང་ཀན་ཊེན་མི་ག་ཞིག་ཁྱེར་ནས་ཡོང་མི་འདུག་མ་གཞི་ནི་བི་ཌིའོ་རྒྱག་ན་ར་ཡུ་ཊུབ་པར་ཅི་ཡང་མི་འདུག་ང་རང་རང་རེད་ཤི་ད་ལྟ། མི་འདུག་ཚང་མ། ཧོམ་ཊུ་པར་ཅན་ཅན་ཤི། ནས་ད་མི་མང་རུ་མང་རུ་འགྲོ་ས་ད་གང་ལ་ད་ད། ལྟད་མོ་ལྟ་ངེས་ད་ད། ཚད་པ་ཚ་བོ་ར། ཁ་རེ་གནམ་གཤིས་གྲང་མོ་ར་ཚད་པ་ཚ་བོ་ར་ལ་དེ་ཤི། དེ་བྱིའུ་དེ་ཚོ་ད་ད། སྙིང་རྗེ་དྲགས་དྲགས་ཚེ་བུ་མོ་ཆུང་ཆུང་དེ་ཚོ། འདི་གཞས་འཁྲབ་ག་ས་སུད་སི་ནས་སླེབས་སྐོར་དང་མི་དེ་ཨ་མ། ཁོ་རང་གཉིས་ཆ་བཟའ་ཚང་གཉིས་སུད་སི་ནས་སླེབས། ཨ་ལ་མཛེ་བཟའ་ཚང་གཉིས་དེ་སུད་སི་ནས་སླེབས་རྒྱུ། དེ་གམ་འཛུམ་ལེན་དུ། Oh my God. དེ་ད་དེ་རིང་གི་ཝི་ལོག་དེ་དེ་ག་རང་ལ་བཞག་ཡིན། ངའི་སྐྲ་ཀ་ལར་སྙིང་རྗེ་དྲགས། ངའི་སྐྲ་ཨ་མ་ཀ་ལར་ཡོད་སྙིང་རྗེ་མོ་འདུག་འདི་ཉི་མ་ཡོད་ན་ད། Oh my God. ཨ་ནི་ད་དེ་རིང་ངའི་འདྲ་དེ་ཉི་མ་ཡིན་འདྲ་ཤར་ཤི་ད་ད། ཡ་ཡ་ཨ་ནི་ཚང་མ་ལོ་ལ་ཚེ་རིང་དགའ་ཤི་and Tata bye bye. ཨ་ནི་དེ་རིང་གི་ཝི་ལོག་དེ་ག་རང་ལ་བཞག་ཡིན། ཨ་ནི་ངེད་ཀྱི་ཡུ་ཊུབ་ལ་སབ་སི་ཀ་རའིབ་བྱེད་མེད་ན་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས་གནང་། Bye bye.